སྐུ་ཁམས་བཟང་། ཕྱི་ལོ་2024 ཕྱི་ཟླ་7པའི་གི་ད་ཚེས་4ཉིན་དུ་གུས་པ་འདི་རྣམ་པ་ཚོའི་མདུན་དུ་བཅར་ནས། ཨ་ནི་ཁ་རྩང་དང་བཅས་པ་བཞིན་དུ་ཨ་ནི་མུ་མཐུད་འགྲོ་ཡི་གི་ད་འདུན་པ་ཡོད་ཟེར། འདུན་པ་ཡོད་སོང་ཙང་ཨ་ནི་རྣམ་པ་ཚོའི་མདུན་དུ་བཅར་ཡིན་ཟེར། འོ་ན་ཁ་རྩང་དང་ག་རེ་བྱས་ཡོད་རེད་ཟེར་ན། ངས་ལོ་2024གི་ལོ་ནས་ངས་རྩལ་འདོན་བྱས་ནས་སྐད་ཆ་བཤད་ཡིན་ཟེར། ག་རེ་བཤད་ཀྱི་ཡིན་ཟེར། དེ་གལ་ཆེན་པོ་འདུག་ཟེར། གལ་འགངས་ཧ་ཅང་གི་ཆེན་པོ་འདུག་ཟེར། ད་ག་རེ་ཡོང་གི་འདུག་ཟེར་ཡིན་ན། ང་ཚོ་གི་སྤྱི་ཚོགས་ནང་ལ་ལོག་ལྟ་ཧ་ཅང་གི་མང་པོ་ཅིག་སླེབས་ཡོང་གི་འདུག་ཟེར། ལོག་ལྟ་དེ་སྐད་དེ་ཕ་ཨ་ནི་ཅི། ད་ལོག་ལྟ་ཅན་དེ་སྐད་ཀྱི་ཉན་འདོད་ཡོད་མཁན་དང་དངོས་ཡོད་ཀྱི་གནས་ཚུལ་གོ་སོང་ན་ཁས་ལེན་བྱེད་འདོད་ཡོད་མཁན་གྱི་རིགས་གཅིག་ཡོད་མདོག་ཁ་པོ་རེད། དེ་འདྲ་སོང་ཙང་ཨ་ནི་ལོག་ལྟ་ཅན་ལ་ཨ་ནི་གསལ་བཤད་དང་ཨ་ནི་མི་མང་ལ་གསལ་བསྒྲགས་ཟེར་བའི་གི་ལེ་ཚན་དེ་འགོ་བཙུགས་པ་ཡིན་ཟེར། ཁ་རྩང་། དེ་འདྲ་སོང་ཙང་དེ་ནི་ཁ་རྩང་གི་ངས་ལོག་ལྟ་ག་རེ་བཤད་པ་ཡིན་ཟེར། ལོག་ལྟ་ག་རེ་ཐོག་ནས་གསལ་བཤད་བྱས་པ་ཡིན་ཟེར་ན། ཨ་ནི་མི་ཁ་ཅིག་ལྟ་བ་འདི་འདྲ་ཅིག་འདུག་ཟེར། ག་རེ་ཟེར་ན། ཨ་ནི་ཅི། ད་ཆོས་བྱེད་མི་སྣ་དེ་ཚོས་ཨ་ནི་དཔལ་འབྱོར་ལ་སྙིང་པོ་ཡོད་མ་རེད་ཟེར་འདུག་ཟེར། ཨ་ནི་སོ་སོའི་དཔལ་འབྱོར་འགྲོ་གི་འདུག་ཟེར་གྱི་ཡོད་ར། དེ་འདྲ་སོང་ཙང་ཁོ་ཚོས་ནི་སྙིང་པོ་ཡོད་མ་རེད་ཟེར་གོ་བ་དེ་ག་རེ་ཟེར་ན། དགོས་མ་རེད་ཟེར་གོ་བ་ལ་གནས་ནས་ཨ་ནི་སོ་སོ་ལྟ་བ་ལོག་པ་ཅིག་ཁུར་ནས་དགོས་མ་རེད་ལབ་ནས་ཡང་དགོས་ཀྱི་འདུག་ཁོ་ཚོས་སྒྲུབ་འདུག་ཟེར་གྱི་ཡོད་ར། དེ་འདྲའི་གི་ཐོག་ནས་ལྟ་བ་ཁུར་ནས་ཨ་ནི་ཅི། རིག་པ་ཅིག་བཏང་ཡོང་ཁ་བྱེད་ཀྱི་འདུག་ཟེར། དེ་ཁོ་ཚོས་རིག་པ་ཅིག་བཏང་བསམ་ཅིག་བཏང་ཡིན་ན་ལྟ་བ་དེ་ལོག་པ་རེད། ག་རེ་ཟེར་ན། ཆོས་བྱེད་མི་སྣ་དེ་ཚོས་དཔལ་འབྱོར་ལ་སྙིང་པོ་ཡོད་མ་རེད་ཟེར་གསུང་གི་ཡོད་རེད། དེ་སྐད་ཆ་བདེན་པ་རེད། དཔལ་འབྱོར་དགོས་མ་རེད་ཟེར་བཤད་མྱོང་ཡོད་མ་རེད། དེའི་ཐོག་ནས་ཁ་སང་གསལ་བཤད་བྱས་ཟིན་པ་ཡིན། ད་རེས་ག་རེ་བྱས་ཡོད་རེད་ཟེར་ཡིན། ད་རེས་ངས་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན། ཡང་རིགས་གཅིག་འདུག་བཤད་གི་འདུག་ཆོས་བྱེད་མི་སྣ་དེ་ཚོས་ཨ་ནི་གཞན་དོན་སྒྲུབ་དགོས་ལབ་འདུག་ཟེར། གཞན་དོན་སྒྲུབ་དགོས་ལབ་འདུག་ཟེར། གཞན་དོན་སྒྲུབ་དགོས་ལབ་ནས་ཁོ་རང་ཚོ་རང་དོན་སྒྲུབ་འདུག་ཨ་ཟེར། ཨ་ནི་དེ་སྐད་ཆ་དེ་ནང་འགལ་བ་ཐལ་འགྲོ་གི་འདུག་ཟེར། ནང་འགལ་འདྲ་བོ་ཆགས་ཤག་ཟེར། དེ་འདྲ་སོང་ཙང་དེ་སྐད་ཆ་དེ་ཉན་ཡ་མི་འདུག་སྐྱག་རྫུན་རེད་ཤག་མགོ་སྐོར་བཏང་སྐད་ཆ་རེད་ཤག་ཟེར། དེ་སྤྱི་ཚོགས་ནང་ལྟ་བ་དེ་ཁུར་འདུག་ཟེར་བྱས་ནས་སླེབས་ཡོང་འདུག་ད་དེ་ལོ་ཉན་མ་ཤེས་པ་དང་བསམ་མ་ཤེས་པ་དང་དེ་འདྲ་གི་གོ་རྟོགས་མ་ཐུབ་པའི་གནད་དོན་ཅིག་རེད། ཡིན་ནའང་ཆོས་བྱེད་མི་སྣ་དེ་ཚོས། ད་ཆོས་བྱེད་མི་སྣ་འཛམ་བུ་གླིང་གི་ཡོངས་སུ་རྫོགས་པ་དེ་འདྲ་ད་མ་རེད། ང་ཚོའི་ནང་པའི་གི་ཆོས་ལུགས། ནང་པའི་ཆོས་ལུགས་ནང་ལ་ཐེག་ཆེན་པའི་གི་ཆོས་ད། ཆོས་བྱེད་ཡིན་ཟེར་གྱི་འདུག་པ། དེ་སྐད་དེ་གཞན་དོན་སྒྲུབ་དགོས་རེད་ཟེར་བཤད་ཡོད་ད། གཞན་དོན་སྒྲུབ་དགོས་ཟེར་བཤད་ཡ་དེ་100%རེད། གཞན་དོན་སྒྲུབ་དགོས་ཟེར་བཤད་ཡོད། མགོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཚོ་ལ་མཇུག་ང་ཡི་བར་དུ་འདུག་ཟེར་ནས་གཞན་དོན་སྒྲུབ་དགོས་ཟེར་བཤད་ཡོད། ཡིན་ན་གཞན་དོན་སྒྲུབ་དགོས་ཟེར་གི་བཤད་པའི་སྐད་ཆ་དེ་ལ་རང་དོན་སྒྲུབ་ཡ་ཡོད་མ་རེད་ཟེར་འདུག་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་ར་འཕྲོད་པ་བྱེད་དགོས་རེད་ཟེར་དེ། ད་རང་དོན་ཡང་སྒྲུབ་དགོས་རེད། གཞན་དོན་ཡང་སྒྲུབ་དགོས་རེད་ཟེར་དེ། ད་གཞན་དོན་སྒྲུབ་ཀྱི་ཞོར་དུ་ནི་རང་དོན་སྒྲུབ་དགོས་རེད་ཟེར་དེ། ད་དེ་ག་རེ་ཡོད་རེད་ཟེར་ན་ཐེག་པ་ཆེན་པོའི་ཆོས་ཀྱི་འགྲོ་ལུགས་རེད་ཟེར། ཨ་ནི་རྒྱལ་སྲས་བྱང་ཆུབ་ས་དང་པོ་ལ་གནས་པའི་གི་བྱང་ཆུབ་སེམས་དཔའ་དེ་གའི་གྲས་ནང་རང་དོན་དོན་གཉེར་གྱི་བསམ་པ་ཡོད་རེད་ཟེར། འོ་ན་རང་ཉིད་ཀྱི་དོན་དག་ག་རེ་དོན་དུ་གཉེར་གྱི་བསམ་པ་ཅིག་ཡོད་རེད་ཟེར། རང་དོན་ཆོས་སྐུ་དོན་དུ་གཉེར་གྱི་བསམ་པ་ཅིག་ཡོད་འདི་རེད་ཟེར། རང་དོན་སོ་སོའི་གི་ཆེད་དུ་ཆོས་ཀྱི་སྐུ་ཐོབ་ཡ། ཆོས་སྐུ་ཐོབ་ཡ་གི། གཞན་གྱི་དོན་དུ་གཟུགས་སྐུ་ཐོབ་ཡ་གི་ཆེད་དུ་དེ་འདྲའི་གི་དམིགས་ཡུལ་ཡོད་རེད། དེའི་ནང་གི་ཐེག་པ་ཆེན་པོའི་གི་ཆོས་བྱེད་མཁན་གྱི་ཨ་ནི་ནང་དུ་ཞུགས་པ་དང་ནང་དུ་མ་ཞུགས་པའི་གི་གང་ཟག་རྣམས་ལ་ཨ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན། རང་དོན་དེ་ད་ཡོད་རེད་ཟེར། རང་དོན་སྒྲུབ་དགོས་ཀྱི་རེད་ད་ཟེར། དེ་ཐེག་པ་ཆེན་པོའི་གཞུང་གི་འགྲོ་སྟངས་རེད་ཟེར། རང་དོན་སྒྲུབ་དགོས་རེད་ཟེར། རང་དོན་སྒྲུབ་པ་མི་ཚད་དེ་མཉམ་དུ་གཞན་དོན་ཡང་སྒྲུབ་དགོས་རེད་ཟེར། གཞན་གྱི་དོན་ཡང་སྒྲུབ་དགོས་རེད་ཟེར། ད་ངེད་ཀྱི་ཆ་ནས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་གསུང་བཤད་ཅིག་ནང་ལོགས་འདུག་ཅིག་བཀའ་སློབ་ཅིག་ནང་ལོགས་ལ་ཡོད་རེད། རྣམ་པ་ཚོ་གིས་དོ་སྣང་སྤྲད་ཉོས་པ་ཡིན་ན། ད་རང་དོན་སྒྲུབ་ན་མཆོག་ཏུ་གྱུར་པ་བྱང་ཆུབ་ཀྱི་སེམས་གང་ཡང་རེད་ཤག་གཞན་དོན་སྒྲུབ་དགོས་ན་མཆོག་ཏུ་གྱུར་པ་བྱང་ཆུབ་ཀྱི་སེམས་གང་ཡང་རེད་ཤག་དེ་ལས་ལྷག་ཙམ་ཅིག་བྱེད་ཡ་མི་འདུག་སྐྱབས་མགོན་རིན་པོ་ཆེས་གསུངས་ཡོད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གང་ཡང་དེ་ཡང་ནི་རང་དོན་སྒྲུབ་ཡ་གི་ཐབས་ཆགས་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཆོས་བྱེད་མི་སྣ་དེ་ཚོས་ཨ་ནི་གཞན་དོན་སྒྲུབ་དགོས་ཟེར་ཁ་བཤད་འདུག་རང་དོན་སྒྲུབ་འདུག་ཟེར་བ་དེ། རྣམ་པ་ཚོ་གིས་གོ་རྟོགས་མ་ཐུབ་པའི་གནས་ཚུལ་ཅིག་རེད། དེ་ར་མ་འཕྲོད་པའི་སྐད་ཆ་ཅིག་རེད། རྣམ་པ་ཚོ་གིས་མགོ་རྙོག་གི་ཨ་ནི་རྙོག་དྲ་ཅིག་སྣང་གི་འདུག་ཟེར། མགོ་རྙོག་གི་རྙོག་དྲ་ཅིག་སྣང་གི་མ་གཏོགས་དེ་དོན་དག་མ་ང་ཚོ་བོད་ནས་བརྟག་དཔྱད་བྱས་ཞིབ་འཇུག་བྱས་ཕན་ཚུན་ར་ལྟ་བཏང་བ་ཡིན་ན་དེ་གང་འཁྲུག་དགོས་ཡ་དང་ནོར་དགོས་ཡ་དང་གང་ཡང་ཡོད་མ་རེད་ཟེར་དེ་རེད། དེ་འདྲ་སོང་ཙང་ག་རེ་བྱས་རེད་ཟེར་ན། ཨ་ནི་རྣམ་པ་ཚོ་གིས་ཆོས་བྱེད་མི་སྣ་གི་རང་དོན་སྒྲུབ་འདུག་ཟེར་གྱི་ཡོད་ར། དེ་སྐད་ཆ་དེ་ཚོ་དྲིས་ཏེ་ག་རེ་ཟེར་ན་འགལ་འདུ་གང་ཡང་ཡོད་མ་རེད་ཟེར་ཏེ། ཆོས་བྱེད་མི་སྣ་ལ་ཨ་ནི་ཁས་བླངས་སྔ་ཕྱི་འགལ་གྱི་འགལ་བ་ཡང་ཡོད་མ་རེད། རང་ཚིག་དངོས་ཤུགས་འགལ་གྱི་འགལ་བ་དེ་ཡང་ཡོད་མ་རེད། དེ་འདྲ་སོང་ཙང་ཆོས་བྱེད་མི་སྣ་གིས་ག་རེ་བཤད་ཀྱི་ཡོད་ཟེར་ན་གཞན་དོན་སྒྲུབ་དགོས་རེད། རང་དོན་སྒྲུབ་དགོས་རེད། ཡིན་ན་རང་དོན་སྒྲུབ་དགོས་རེད་ཟེར་རྩལ་འདོན་བྱས་ནས་ཆོས་བྱེད་མི་སྣ་དེ་གསུང་གི་ཡོད་མ་རེད། དེ་མི་གསུང་དགོས་རྒྱུ་མཚན་ག་རེ་རེད་ཟེར་ན་རང་དོན་དེ་སྒྲུབ་སྒྲུབ་པ་རང་བུ་གྲོག་མ་ཡ་གཅིག་པ་གི་རང་དོན་སྒྲུབ་ཡོད་རེད། དེ་ལབ་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། སོ་སོའི་དོན་དག་སྒྲུབ་ཡ་ཅིག་ཡོད་ར། ད་མི་རྣམ་པ་རྣམ་པ་ཡིན་འདུག་བ། དེ་ཚོས་སོ་སོའི་དོན་ལ་སྒྲུབ་མི་དགོས། གཞན་གྱི་དོན་དག་ལ་སྒྲུབ་མི་ཤེས་ནི་དེ་འདྲ་འདུག་བ། ད་དེ་ཚོར་མར་ལབ་ཡ་གི་རིམ་པ་དང་པོའི་གི་རྣམ་གཞག་དེ་ཚོར་ཅིག་ལབ་ན་མ་གཏོགས། རིམ་པ་ཡ་དེའི་ཅིག་བསམ་ཟིན་ཚར་འཇོག་དང་ཅིག་བསམ་བློ་གི་ཚད་དེའི་ཟིན་འཇོག་ཅིག་ཡིན་ན་དེ་ལབ་དགོས་ཡ་ཡོད་མ་རེད། རང་དོན་སྒྲུབ་ཡ་ཅིག་ཡོད་ར། ད་གཞན་དོན་སྒྲུབ་ཡ་དེ་ལབ་དགོས་ཀྱི་ཡོད་ད། གཞན་དོན་སྒྲུབ་སྟངས་དེ་ང་གཉིས་ཀྱིས་བཤད་ཆོག་ཆོག་དང་བྱས་ཆོག་ཆོག་དེ་འདྲ་ཅིག་མ་རེད། གཞན་དོན་ཟེར་བ་དེ་སྒྲུབ་པ་ལ་ཨ་ནི་ཐབས་དགོས་རེད་ལ། ཤེས་རབ་དགོས་རེད་ལ། ཨ་ནི་ཆ་རྐྱེན་མང་པོ་ཅིག་དགོས་ཡ་གི་གནད་དོན་ཆགས་ཡོད་རེད། གཞན་དོན་སྒྲུབ་པ་བྱེད་པ་ལ། གཞན་དོན་སྒྲུབ་འདོད་ཀྱི་བསམ་པ་ཡོད་པ་ཙམ་གྱིས་གཞན་དོན་སྒྲུབ་ཐུབ་ཀྱི་ཁྱད་པར་ཡོད་མ་རེད། འོ་ན་གཞན་གྱི་དོན་དག་ག་རེ་སྒྲུབ་ཀྱི་ཡིན་ཟེར་བ་དེ་རེད། གཞན་གྱི་དོན་དག་ག་འདྲ་སྒྲུབ་དགོས་རེད། ག་རེ་སྒྲུབ་དགོས་རེད། ད་ང་རང་ཚོ་བརྡ་སྤྲོད་བྱེད་པ་ལ་གང་ལ་གང་གིས་ཇི་ལྟར་ཅི་བྱེད་ཟེར་བ་དེ། དེ་དྲི་བ་བཞི་གི་ལན་དེ་ཐེབས་པའི་གི་ཐོག་ནས་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ག་རེ་རེད་ཟེར། རྣམ་པ་ཚོ་ཟེར་ན་ད་ཐམས་ཅད་ཟེར་ན་མ་རེད། དེ་ནང་ལོགས་ནང་མི་རེ་ཟུང་ཅིག་གི་བསམ་ན་དེ་འདྲ་གི་སོ་སོའི་གོ་རྟོགས་མ་ཐུབ་པ་དེ་ཨ་ནི་མི་ལ་བཞག་ཡོད་པ། ཆོས་བྱེད་མི་སྣ་མགོ་ལ་བཞག་ཡོད་པ་གི་ཨ་ནི་བསམ་ན་དེའི་ཐོག་ནང་ཨ་ནི་ད་རེས་བླ་རྒན་འདིའི་ཐོག་ནས་ཡོང་ནས་རྣམ་པ་ཚོ་གསལ་བཤད་ཟིན་པ་ཡིན། ང་ཚོའི་གི་གཞུང་ལུགས་ནང་ལོགས་རང་དོན་སྒྲུབ་དགོས་པ། གཞན་དོན་སྒྲུབ་དགོས་པ། དེ་ཚོ་ཚང་མ་གསལ་གསལ་ཏིང་ཏིང་ཡོད། ཡོད་པ་ནང་གི་ཆོས་བྱེད་ཀྱི་མི་སྣ་དེ་ཚོ་ཡང་ཨ་ནི་རང་དོན་སྒྲུབ་དགོས་པ། གཞན་དོན་སྒྲུབ་དགོས་པ། ཨ་ནི་རང་དོན་དང་གཞན་དོན་གཉིས་ཀྱི་ནང་ནས་གཞན་དོན་གཙོ་དོན་བྱས་ནས་སྒྲུབ་དགོས་པ། དེ་བསྒྲུབས་ན་ལས་ཀ་དེ་རླབས་ཆེ་བ་དང་རྒྱ་ཆེ་བ་དང་ཕན་ཐོགས་ཆེ་བ། སོ་སོ་ལ་ཡང་ཁེ་ཕན་ཆེ་བ་ཡིན་པ་དེ་ཚོ་ཅིག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནས། མཇུག་ང་ཡི་བར་དུ་འདུག་ཞེས་བཤད་ཀྱི་ཡོད་ད། སྐད་ཆ་དེ་ཚོ་ད་ལྟ་ལ་གོ་བརྡ་མ་འཕྲོད་དགོས་ཀྱི་རྒྱུ་མཚན་ག་རེ་རེད། ཡང་ན་ཉན་འདོད་མེད་པ་རེད་པས། ཡང་ན་གོ་འདོད་མེད་པ་རེད་པས། ཡང་ན་ཤེས་བཞིན་དུ་ནོ་རྙོག་དྲ་སློང་གི་ཡོད་ད་ག་རེ་བྱེད་ཀྱི་ཡོད་ཟེར་དོ་འདུག་ཟེར་ཅན་ཅིག་ཞུ་འདོད་བྱུང་། ད་གཉིས་པ་ཅིག་ག་རེ་ཞུ་འདོད་བྱུང་སོང་ས་ཡིན་ན། ཨ་ནི་ངེད་ཀྱི་དྲ་རྒྱ་གི་ཐོག་ནང་ཁ་ཤས་ཀྱིས་དྲི་བ་ཁ་ཤས་འདུག་ག་རེ་ཟེར་ན་བླ་རྒན་དྲང་པོ་མི་འདུག་ལབ། ག་རེ་རེད་ཟེར་ཡིན་ན། ད་ཁྱོད་དྲང་པོ་མི་འདུག་ཟེར། ཁོ་ཚོ་དྲང་པོ་མེད་ཀྱི་རྒྱུ་མཚན་ག་རེ་བཀོད་ཧ་གོ་ཨ། རྒྱུ་མཚན་རྣམ་པ་ཚོ། ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁ་བཏང་གི་མི་འདུག་ལབ། གཅིག་བྱས། བློ་བཟང་སེང་གེ་ནི་ཁ་བཏང་གི་མི་འདུག་ཟེར། ཨོ་དེ་གཉིས་ཁ་མ་བཏང་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་དྲང་པོ་མི་འདུག་ཟེར་བཤད་ཡོད། ད་དྲང་པོ་ཟེར་བ་དེ་བྱུང་སོང་ན་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནི་ཁ་བཏང་དགོས་པ། ཨ་ནི་སྐུ་ངོ་བློ་བཟང་སེང་གེ་ནི་ཁ་བཏང་དགོས་པ། ཨོ་དེ་འདྲ་རེད་པས་ཟེར། ད་དར་ནག་ཤོག་ཁག་མ་ཡིན་པའི་གི་ཤོག་ཁག་ཅིག་འདུག་དེ་སྐད་བྲིས་ཏེ་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁ་བཏང་གི་མི་འདུག་ང་དྲང་པོ་མི་འདུག་ལབ། དར་ནག་ཤོག་ཁག་གིས་ག་རེ་ལབ་གི་ཡོད་རེད། མཁས་དབང་བློ་བཟང་སེང་གེ་ནི་ངས་ཁ་བཏང་གི་མི་འདུག་ང་དྲང་པོ་མི་འདུག་ལབ། ཁྱོད་རང་ཚོ་སྐད་ཆ་དེ་བསམ་གཅིག་བཏང་དང་། ཨོ་ཁུ་ཤུ་ཁུ་ཤུ། ཁྱོད་རང་སྐད་ཆ་དེ་དྲང་པོ་ཆགས་འདུག་དྲང་དང་མ་དྲང་ཟེར་བ་དེ་ཟམ་གདོང་རིན་པོ་ཆེ་ཁ་བཏང་བ་དང་བློ་བཟང་སེང་གེར་ཁ་བཏང་ཡ་ལྟ་ཡ་རེད། སྐད་ཆ་དེ་འདྲས་བཤད་གི་འདུག་མི་ངོ་ཚ་ཡ་མེད་མཁན་དེ་འདྲས་ཀྱིས་ངས་འདིའི་ཐོག་འབྲི་དགོས་ངེས་འདུག་འོ་དེ་སྐད་བྲིས་དེ་ད་རིང་འདིའི་ཐོག་ནས་ང་ཁྲེལ་དགོད་ཅིག་བྱས་ནས་བཞག་ཡ་ཡིན་ཟེར། གད་མོ་ཅིག་བགད་ནས་མ་གཏོགས་དེ་ཚོ་བྲིས་དེ་ན་ནན་བརྗོད་ཡ་དང་ལག་ཐ་ཡ་ཟེར་གད་མི་འདུག་ཟེར་དེ་ཞུ་ཡ་ཡིན། ད་གཉིས་པ་གཅིག་གི་ཐོག་ནས་ད་ང་ནི་ག་རེ་སླེབས་འདུག་ཟེར་ཡིན་ན། བླ་རྒན་ཁྱོད་2023གི་ལོ་ནང་ལོ་ནང་ད་ཁྱོད་རང་རྩ་དོན་ག་རེ་བྱས་ཡོད་རེད་ཟེར། ཁྱོད་རང་དཀའ་ལས་ཁག་ན་ག་རེ་བརྗོད་ཡོད་ག་རེ་བཤད་ཡོད་རེད་ཟེར། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ཀྱི་མང་གཙོ་དེ་དགོས་ཀྱི་ཡོད་ཨ། དེའི་ཐོག་ནས་མང་གཙོ་དེ་ཁྲིམས་མཐུན་གྱི་དགོས་ཀྱི་ཡོད་ཨ། འོ་ད་འདུག་སེ་བྱས་ནས་བཤད་ཀྱི་འདུག་ཟེར། ད་ཁྱོད་སྦོ་ལུག་བཞག་ལབ། དེ་ང་སྦོ་ལུག་སྐད་ཆ་མ་རེད་ཟེར། རྣམ་པ་ཚོར་ཡང་བསྐྱར་ཞིག་ཞུ་བ་ཡིན་ན། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་དང་། འཛིན་སྐྱོང་བཀའ་ཤག་འཛུལ་མཁན་དང་། སྤྱི་འཐུས་གྲོས་ཚོགས་འཛུལ་མཁན་དེ་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་འཛུལ་མཁན་དེ་སྐད་ལ། སྤྱི་འཐུས་ཡིན་ཚད་ལྡན་ཅིག་ཡིན་པའི་གི་སྤྱི་འཐུས་ཡིན་པའི་གི་ངས་ངོས་ལེན་རྩ་བ་ནས་བྱེད་ཀྱི་མེད། དམ་བཅའ་བརྟན་པོ་རེད། འཛིན་སྐྱོང་བཀའ་ཤག་འཛུལ་མཁན་དེ་ཚོ་བཀའ་བློན་དང་སྲིད་སྐྱོང་ཡིན་པ་ངས་ངོས་ལེན་རྩ་བ་ནས་བྱེད་ཀྱི་མེད། ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་དེ་སྐད་བྲིས་ཏེ་ངས་ཁྲིམས་དཔོན་དང་དེ་འདྲ་གི་ངོས་ལེན་རྩ་བ་ནས་བྱེད་ཀྱི་མེད། དེ་ངོས་ལེན་མི་བྱེད་པ་དེ་བླ་རྒན་འདོད་པ་མེད་ནས་དེ་འདྲ་རེད་པས་ཟེར། དེ་འདྲ་མ་རེད། དོན་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁོ་ཚོ་དེ་ཆགས་ཡོད་མ་རེད། འཛིན་སྐྱོང་བཀའ་ཤག་འཛུལ་མཁན་དེ་ཚོ་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་སྲིད་སྐྱོང་ཆགས་ཡོད་མ་རེད། བདམས་ཐོན་རེད། ད་དེ་ཚོ་བྲིས་ཏེ་དང་། ད་སྒྲོལ་མ་གསུངས་དེ་ནས་འོས་མི་རེད། བཀའ་བློན་གྱི་འོས་མི་རེད་མ་གཏོགས་དེ་ཆགས་ཡོད་མ་རེད། བཀའ་བློན་ཆགས་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་འཛུལ་མཁན་45དེ་སྤྱི་འཐུས་ཆགས་ཡོད་ས་ཆགས་ཡོད་མ་རེད། དོན་དངོས་ཀྱི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཙན་འཛུལ་བྱེད་མཁན་དེ་སྐད་བྲིས་ཏེ། ཁྲིམས་དཔོན་ཆགས་ཡོད་ས་ཆགས་ཡོད་མ་རེད། དེ་ཚོ་ཚང་མ་བཙན་འཛུལ་རིང་ལུགས་པ་རྐྱང་རྐྱང་རེད། དེ་ག་རེ་ཟེར་ན་བླ་རྒན་གྱི་བཟོ་བྱ་འཇོག་གལ་མ་རེད། ད་ཁོ་རང་ཚོ་གི་བྱས་བྱ་འཇོག་རེད། བླ་རྒན་གྱི་འདོད་པ་མེད་ན་ཁས་ལེན་མེད་པ་དེ་འདྲས་མ་རེད་ད། ག་ ག་རེ་ཟེར་དོན་དངོས་ཀྱི་ཐོག་ནས་དེ་ཆགས་ཡོད་མ་རེད། འོ་ན་བླ་རྒན་དོན་དངོས་གནས་དེ་མ་ཡིན་མཁན་གཞན་དག་ཅིག་ཁས་ལེན་དགོས་ཟེར་དེ་ནི་ཁྱོད་རང་ཚོ་ཨུ་ཚུགས་བརྗོད་ཡ་ཡིན་པས་ལབ། མ་རེད། འོ་ན་ག་འདྲས་བྱས་ནས་མ་ཆགས་རེད་ཟེར་ཁྱོད་ཚོས་ངས་ཅིག་ཞུ་ཡ་ཡིན་ན། ཡིག་ཆ་ཨང་30བཟོ་དགོས་པས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ཚོ་ཁྲིམས་དཔོན་མ་ཡིན་པ་བཟོ་ཚར་རེད། ཡང་བསྐྱར་ཡར་འཛུལ་ཡོང་མཁན་དེ་སྐད་དེ་བཙན་འཛུལ་རིང་ལུགས་པ་བཟོ་ཚར་རེད། དེ་དང་འགལ་འགྲོ་གི་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་45པ་དེ། དེ་དང་རྒྱབ་འགལ་ཡིན་པ་སོང་ཙང་སྤྱི་འཐུས་གྲོས་ཚོགས་ནང་ལོགས་བཙན་འཛུལ་མཁན་དེ་སྐད་དེ་བཙན་འཛུལ་རིང་ལུགས་པ་ཆགས་པ་རེད། བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་24པའི་འཛིན་སྐྱོང་བཀའ་ཤག་འཛུལ་མཁན་དེ་སྐད་དེ། བཅའ་ཁྲིམས་ཀྱི་དོན་ཚན་24དང་། དེ་སྐད་ལ་ལྟོས་ནས་ཨ་ནི་ག་རེ་ཆགས་རེད་ཟེར། བཙན་འཛུལ་རིང་ལུགས་པ་ཆགས་རེད་ཟེར། དེ་བླ་རྒན་གྱིས་བཟོ་འཇོག་མ་རེད་ད་ཟེར། ཁོ་རང་ཚོས་བཟོ་འཇོག་རེད་ཟེར། འོ་ན་དོན་དངོས་གནས་དེ། ཨ་ནི་དོན་དངོས་གནས་དེ་དངོས་གནས་མ་རེད། རྫུན་མ་དེ་དངོས་གནས་རེད་ཟེར་བླ་རྒན་གྱིས་ལབ་དགོས་རེད་པས། ད་དེ་བླ་རྒན་གྱིས་ལབ་ཐུབ་ཡ་ཡོད་མ་རེད། ལབ་མི་ཐུབ་དགོས་རྒྱུ་མཚན་ག་རེ་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འཇུག་པ་ཞིག་ཡིན་པ་སོང་ཙང་། དངོས་ཡོད་ཀྱི་གནས་ཚུལ་དེ་ཤེས་ན་དེ་ཁས་ལེན་དགོས་ཀྱི་ཡོད་མ་གཏོགས། མ་ཤེས་ན་ད་མི་སེར་རེད། ཤེས་ན་དེ་དངོས་ཡོད་ཀྱི་གནས་ཚུལ་དེ་ཁས་ལེན་དགོས་ཀྱི་རེད་མ་གཏོགས། ཨ་ནི་གཞན་དག་ཅིག་ཏུ་ཁས་ལེན་ཆོག་གི་མ་རེད། ཡིན་པ་དེ་མ་ཡིན་པ་རེད་བསམ་གྱི་བསམ་པ་ཅིག་སྐྱེས་སོང་ན། སྒྲོ་འདོགས་ཆགས་འགྲོ་གི་རེད། སྐུར་འདེབས་ཆགས་འགྲོ་གི་རེད། ཡོད་པ་དེ་མེད་པ་ཅིག་དང་མེད་པ་དེ་ཡོད་པ་ཅིག་དེ་འདྲ་གི་བསམ་བཏང་སོང་སྒྲོ་འདོགས་དང་སྐུར་འདེབས་ཆགས་འགྲོ་གི་རེད། དེ་ང་ཚོའི་གི་ཆོས་གཞུང་གི་ནང་ལོགས་ནས་མར་བཤད་ཡོད་རེད། ཨ་ནི་བློ་སྡུག་ཤོས་དང་བསམ་བློ་སྡུག་ཤོས་དང་དེ་ཡི་རྗེས་སུ་འགྲོ་ན། ཨ་ནི་དུས་ནམ་ཡང་བདེ་སྐྱིད་ཐོབ་ཡ་མེད་པ། སྡུག་བསྔལ་མ་གཏོགས་ཡོང་བ་མེད་པ་དེ་གསལ་པོ་བྱས་ནས་གསུངས་བཞག་ཡོད་རེད། འོ་དེ་བཤད་འདོད་བྱུང་། ད་བརྒྱུད་རིམ་དེ་དང་འབྲེལ་ནས། ད་ང་ནོ་དགག་པ་རྒྱག་མཁན་གྱི་གནས་ཚུལ་མང་པོ་བྱུང་མྱོང་ཡོད་ལ། དེ་དང་མཉམ་དུ་གྲོགས་པོ་རྣམ་པ་ཚོ་དང་བགྲོ་གླེང་བྱེད་ཀྱི་བརྒྱུད་རིམ་ཡང་མང་པོ་བྱུང་ཡོད་རེད་ཟེར། 2023ནང་ལོགས། དེ་སྐད་བྲིས་དུས་ཀྱི་ཐོག་ནས་རྗེས་མ་ལེ་ཚན་གཅིག་གི་ཐོག་ནས་དམིགས་བསལ་གྱི་རྣམ་པ་ཚོ་ནང་གསལ་བཤད་ཀྱི་ཚུལ་གྱིས་བྱེད་ཡ་ཡིན། ད་རེས་མཚམས་འདིར་བཞག་ཡ་ཡིན་ཟེར་རྣམ་པ་ཚོ་འདིར་ཞུ་ཡ་ཡིན། དེ་འདྲ་སོང་ཙང་དེ་ནི་ད་ལོག་ལྟ་ཅན་ལ་གསལ་བཤད་དང་། འོ་ད་མི་མང་ལ་གསལ་བསྒྲགས་ཞེས་པའི་གི་ལེ་ཚན་གཉིས་པ་དེ་ད་རིང་འདིའི་ཐོག་མཇུག་བསྡུ་ཡ་ཡིན། རྣམ་པ་ཚང་མ་ལ་ཡ། ཨ་ནི་ལྷ། རྣམ་པ་ཚང་མ་ལ་ཡ། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་བླ་རྒན་ངོས་ནས་ད་མཐའ་མཇུག་སྨོན་ཚིག་འདི་ཡིན་ཟེར། དེ་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་ནས་ཕུལ་ཕུལ་བ་ཡིན་ཟེར་དེ་ཞུ་ཡ་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར།